ཚེ་རིང་དབྱངས་ཅན་ལགས་སྐུ་ཁམས་བཟང་། ད་ངས་ཚེ་རིང་དབྱངས་ཅན་ལགས་ལ་དྲི་བ་ཕལ་ཆེར་དྲི་བ་གསུམ་ཙམ་ཅིག་ཆགས་ས་རེད། ཨ་ནི་སྤྱིར་བཏང་དྲི་བ་གཅིག་ད་ངེད་ཀྱི་ཡང་སྐོར་འདྲ་བོ་ཅིག་ཆགས་ཀྱི་འདུག་རེད་བ། ཁ་སང་གཞན་དག་ཅིག་ལ་ངས་དྲི་བ་དེ་ཅིག་ཕུལ་རྒྱུ་བྱུང་། ད་ལན་ཡང་བསྐྱར་ཡང་སྐོར་ཅིག་ཆགས་ཀྱི་འདུག་ག་རེ་ཞུ་བ་ཡིན་ན་ད། ད་ང་རང་ཚོའི་མ་འོངས་2021ལ་སྲིད་སྐྱོང་འོས་མི་བཞེངས་ཡོང་མཁན། ཨ་ནི་གཅིག་ནང་སྲིད་བཀའ་བློན་ཟུར་པ་སྐུ་ངོ་རྒྱ་རི་སྒྲོལ་མ་ལགས་མཆོག་གིས་ཨ་ནི་བསམ་འཆར་ཡིག་ཆ་ནུས་མེད་བཟོ་དགོས་ཀྱི་འདུག་ཟེར། ད་ཅིག་2008ནས་བྱས་ཕ་གིར་ཨ་ནི་ཕུལ་བ་དེ་ལོ་12རིང་ལ་ཡ་ཨ་ནི་ད་དོན་དག་ཟེར་གས་གྲུབ་མ་སོང་ཟེར། བྱས་ཙང་འདི་བསམ་འཆར་ཡིག་ཆ་ད་ནུས་མེད་དུ་བཏང་དགོས་ཀྱི་འདུག་ཟེར་རྒྱ་རི་སྒྲོལ་མ་ལགས་ག་པར་གསུངས་ཡོད་ན་གཅིག་ལ་གསུངས་ཡོད་ས་རེད། ད་ཁོ་རང་གསུང་རྒྱུ་དེ་ད་མཇལ་མ་སོང་། ཡིན་ནའི་སྐལ་ལྡན་བློ་གྲོས་ལགས་ཀྱིས་དྲི་བ་བཏང་གནང་རྒྱུ་དེ་མཇལ་སོང་བ། སྐལ་ལྡན་བློ་གྲོས་ལགས་ཀྱིས་ད་ཁྱེད་རང་འདི་གསུངས་བྱས་བྱས་ཨ་ནི་གཞི་རྩ་ག་འདྲ་ར་ཅིག་ལ་ཨ་ནི་བཞག་གནང་གི་ཡོད་ན་ཟེར་བྱས་དྲི་བ་ཞིག་བཏང་གནང་གི་འདུག་བ། འོ་འདི་ཐོག་ལ་ཨ་ནི་ཅིག་ཚེ་རིང་དབྱངས་ཅན་ལགས་ཀྱིས་ཨ་ནི་གཟིགས་ཚུལ་ག་འདྲ་ར་ཅིག་ཡོད་ན། འོ་འདིའི་ཐོག་ལ་ཨ་ནི་བཀའ་ལན་ཞིག་གནང་རོགས་གནང་ཞུ་གི་ཡོད། གཉིས་པ་དེ་ད་ཚེ་རིང་དབྱངས་ཅན་ལགས་ད་མ་འོངས་བོད་ཀྱི་སོན་རྩ་དེ་ཚོ་དཔེ་གལ་ཆེན་པོ་རེད། དེ་ཚོ་ལ་ཡ་ཤེས་ཡོན་གྱི་ཐོག་ལ་རྒྱབ་སྐྱོར་གནང་ཡས། ཤེས་ཡོན་གྱི་ཐོག་ལ་ཡ་ཨ་ནི་དཔལ་འབྱོར་ཡིན་ནའི་རེད། ག་རེ་ཡིན་ནའི་ད་རོགས་སྐྱོར་གནང་དགོས་ཡས། ཁྱེད་རང་གིས་ཡིན་ནའི་དངོས་གནས་དྭ་ཕྲུག་ཨ་བ་ཚོ་ལ་དཔེ་གཟིགས་རྟོག་གནང་འདུག་ཨ། དེ་ཚོ་ལ་རྗེས་སུ་ཡི་རང་དང་བསྔགས་བརྗོད་ཡོད་ཞུ་ཡས་ཡིན། རྒན་ལགས་ཚོ་དང་ད་ལས་བྱེད་རྣམ་པ་ཚོ་གཙོ་བོ་ད་རྒན་ལགས་རྣམ་པ་ཚོ་ད་དཔེ་མི་སྲིད་པའི་སྐུ་ལས་ཡོད་རེད། དངོས་གནས་དྲང་གནས། དེང་སང་གི་ཨ་བ་ཚོ་ལ་ཡ་ང་རང་ཚོ་གི་ཞེ་དྲག་ཞུ་ས་ཟེར་ཞེ་དྲག་བསྡད་ཡོད་མ་རེད། ད་དེ་རིང་ཁ་སང་ང་རང་ཚོ་TCV འདྲ་བོ་རྡ་སྟེང་བོད་ཁྱིམ་འདྲ་བོ་མཚོན་པ་ཡིན་ན། རྒན་ལགས་ཚོ་གི་ཞེ་དྲག་ཨ་བ་ཚོ་ལ་ཨ་ནི་རྩུབ་པོ་གནང་ཡས་མེད་པ་གི་ད་གནས་སྟངས་འདྲ་བོ་དེ་འདྲ་ཡང་ཆགས་ཡོད་རེད་རོ། སོ་སོ་གི་ཅིག་མི་ཚེའི་ནང་གི་མདུན་ལམ་ལམ་ཁ་དང་པོ་བསྟན་མཁན་དེ་ཕ་མ་ཆགས་ཀྱི་ཡོད་རེད། གཉིས་པ་བསྟན་མཁན་དེ་ད་རྒན་ལགས་རྣམ་པ་ཚོ་ཆགས་ཀྱི་ཡོད་རེད། བྱས་ཙང་ད་དེ་འདྲས་སོང་ཙང་ད་དེ་སྔོན་ང་རང་ཚོ་གཞི་རིམ་སློབ་གྲྭ་ཁག་གི་རྒན་ལགས་མང་ཆེ་ཅིག་དངོས་གནས་ཕྱི་རྒྱལ་ལ་ཕེབས་བྱས་བྱས་ད་གཞི་རིམ་སློབ་གྲྭ་ཁག་ལ་རྒན་ལགས་དེ་བོད་ཡིག་རྒན་ལགས་ཡིན་ནའི་རེད། ད་རྒན་ལགས་ཉམས་མྱོང་ཡོད་པ་དེ་ཚོ་ཕྱི་རྒྱལ་ལ་ཕེབས་བྱས་བྱས་ད་སློབ་གྲྭ་ཚོ་མར་འཐུས་ཤོར་ཤོར་གི་ཡོད་རེད་གསུང་ཡ་འདྲ་བོ་དང་། ཨ་ནི་རྒན་ལགས་ཚོ་ལ་ད་ཐུགས་ཁག་ཡོད་མ་རེད། དངོས་གནས་ད་གསོག་པོ་དེ་ཚོ་ཞེ་དྲག་གི་ཞན་པ་རེད། ཨ་ནི་ཅིག་ཕྱི་རྒྱལ་ཁག་ལ་དམའ་འབེབས་རང་འབེབས་འདྲ་བོ་ཅིག་ཐུག་གི་ཡོད་ས་རེད། སོ་སོ་ལའང་ནང་མི་ཅིག་ཡོད་དུས་ཙམ་པ། སོ་སོ་ཡིན་ན་ཁྱིམ་ཚང་ཅིག་སྐྱོང་དགོས་དུས་ཙམ་པ་ལ་དངོས་གནས་ཐུགས་ཁག་ཡོད་ས་མ་རེད་བསམ་བསམ་འདྲ་བོ་དེ་འདྲས་སོ་སོ་ངོས་ནས་དེ་འདྲས་དྲན་གྱི་འདུག་རེད་བ། དེ་འདྲས་སོང་ཙང་ད་གལ་སྲིད་མ་འོངས་2021གི་སྤྱི་འཐུས་ཞབས་བཀྱག་སྒང་ལ་ཡ་ཨ་ནི་ཅིག་ཚེ་རིང་དབྱངས་ཅན་ལགས་ཕེབས་ཐུབ་པ་ཡིན་ན། ཨ་ནི་ད་ལྟ་གཞི་རིམ་སློབ་གྲྭ་ཁག་གི་རྒན་ལགས་རྣམ་པ་ཚོ་གི་གསོག་པོ་དེ་ཚོ་ཨ་ནི་ཡ་ཅིག་ག་རེ་ཟེར་དགོས་རེད། ཡ་མང་རུ་བཏང་ཡས་ཀྱི་ཨ་ནི་ཅིག་འཆར་གཞི་དང་དགོངས་ཚུལ་དེ་འདྲས་ཨ་ནི་གཟིགས་ཚུལ་འདྲ་ཅིག་ག་རེ་ཡོད་ན་ཞེས། འོ་དེ་བཀའ་ལན་ཅིག་གནང་རོགས་གནང་ཞུ་ཡས་ཡིན། ད་གཞིས་ཆགས་ཁག་ལ་ཨ་ནི་ཅིག་ཉམ་ཐག་དེ་ཚོ་ལ་ཨ་ནི་གཟིགས་རྟོག་གནང་ཡས་ཀྱི་འཆར་གཞི་དེ་འདྲས་ཡོད་ས་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་ངའི་གི་དེའི་ཐོག་ལ་ཨ་ནི་ཅིག་ཡང་ང་རང་བསམ་བློ་ཅིག་འཁོར་སོང་རེད་བ། དེ་འདྲ་སོང་ཙང་ཨ་ནི་གཞིས་ཆགས་ཁག་ལ་ད་ང་རང་སྤྱིར་བཏང་ང་གཞིས་ཆགས་འདྲ་མིན་སྣ་ཚོགས་ལ་ང་འགྲོ་མ་མྱོང་བསྡད་མ་མྱོང་རེད་བ། སྐབས་རེ་ཨམ་ཅོག་གི་གོ་ཀྱོག་དེ་འདི་རེད། གཞིས་ཆགས་ཁག་ལ་ཁུག་ཀྱོག་ཁུག་ཀྱོག་དོ་བ་ནི་མ་གནས་སྟངས་སྐྱོ་བོ་ཡོད་རེད་གསུང་མཁན་འདྲ་བོ་དང་ཨེ་འདྲས་འདྲ་བོ་ཏོག་ཙམ་ཏོག་ཙམ་མེད་ཤི། ང་ཞེ་པོ་གི་གཏིང་ཟབ་པོ་གི་ང་རྒྱུས་མངའ་རྒྱུས་ཡོད་དེ་འདྲ་གང་ཡང་ཡོད་མ་རེད། ང་རང་ཅིག་ནང་སྲིད་ལས་ཁུངས་བརྒྱུད་བྱས་ཐོབ་ཐང་དེ་འདྲས་ལེན་མ་མྱོང་རེད་བ། དེ་འདྲས་སོང་ཙང་དེ་འདྲའི་ཐོག་ལ་ཞེ་པོ་ང་རྒྱུས་མངའ་ཟབ་པོ་དེ་འདྲས་གང་ཡང་མེད། ཡིན་ནའི་ད་ང་2016 17་18ཀྱི་ལོ་མཇུག་དོ་བ་མ་གཞིས་ཆགས་བེ་ལ་ཀོ་པི་ལ་ཨ་ནི་ང་རང་སྤུ་གུའི་སློབ་སྦྱོང་གི་ཆེད་དུ་མ་ནི་མར་འགྲོ་མྱོང་ཡོད། མ་ནི་མར་ལོ་གཅིག་དང་ཕྱེད་ཀ་ཙམ་ཡང་ཟླ་བ་གཉིས་གསུམ་ཙམ་དེ་འདྲས་བསྡད་མྱོང་ཡོད་རེད་བ། འདིའི་རིང་ལ་ཡ་གཞིས་ཆགས་ཁག་ལ་ཡོད་ཀྱོག་གི་ད་དངོས་གནས་མཉམ་འཚོ་བ་ཞན་པ་དེ་ཚོ་གི་གསུང་གི་འདུག་ཨ་ནི་འཚོ་བའི་དཀའ་ངལ་ཡོད་ཟེར་དེ་འདྲས་གསུང་མཁན་དེ་འདྲས་ཡོང་གི་འདུག་བ། ཨ་ནི་ངས་འདྲས་བཀའ་འདྲི་ཞུ་གི་ཡོད། ཁྱེད་རང་ཚོ་དེ་འདྲས་འཚོ་བའི་ཐོག་ལ་ཏོག་ཙམ་སྐུ་ངལ་འཕྲད་ཀྱི་ཡོད་པ་ཡིན་ན། ཨ་ནི་ཁྱེད་རང་ཚོ་ད་གཞིས་ཆགས་ཀྱི་ཁོངས་ལ་ཡོད་རེད་བ། གཞིས་ཆགས་ཀྱི་བརྒྱ་དཔོན་དང་དེ་ཚོ་ལ་ཞུ་ས་ཡོད་མ་རེད། བརྒྱ་དཔོན་བརྒྱུད་བྱས་ཡ་ནང་སྲིད། བོད་མི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ལ་འདྲས་དཀའ་ངལ་ཞུ་ས་ཡོད་མ་རེད་ཟེར་འདྲས་བཀའ་འདྲི་དེ་འདྲས་ཞུ་མྱོང་རེད་བ། ད་བཀའ་འདྲི་ཞུ་ས་ཡོད་ད་ཡོད་ཀྱི་རེད། ཡིན་ན་ཡང་དཀའ་ལས་ཁག་པོ་རེད། ང་ཚོ་ལ་ཡ་རྒྱག་མཁན་རག་མ་རེད། དཀའ་ལས་ཁག་པོ་རེད། ཨེ་འདྲས་གསུང་མཁན་དེ་འདྲས་བྱུང་སོང་བ། ཁ་ཤས་ཀྱིས་ནི་ད་ང་ཚོ་ལ་ད་རག་ཡ་སེམས་ཐག་རེད། བིལ་ཌིང་བདག་པོ་དེ་ཚོ་ལན་འགྲིག་བྱས་བྱས་ཨེ་འདྲས་འགྲོ་གི་འདུག་དེ་ལེན་ས་དེ་ལ་ང་ཚོ་འགྲོ་བ་ཡིན་ན་ནི་ང་ཚོ་ལ་ནི་རག་གི་མི་འདུག་བིལ་ཌིང་བདག་པོ་དེ་འདྲས་ནི། ཨ་ནི་ལན་བྲིས་ནས་བསྡད་ཀྱི་འདུག་ཟེར་བྱས། དེ་འདྲས་གསུང་མཁན་དེ་འདྲས་བྱུང་སོང་བ། དེ་འདྲས་ཡིན་པ་སོང་ཙང་ཨ་ནི། ཚེ་རིང་དབྱངས་ཅན་ལགས་ཀྱིས་དེའི་ཐོག་ལ་ཡ་ཨ་ནི་དངོས་གནས་ཅིག་ང་རང་ཚོ་ད་གཞིས་ཆགས་ཁ་ཐོར་དེ་འདྲས་དངོས་གནས་ཉམ་ཐག་སྐྱོ་བོ་དེ་འདྲས་ཁུག་ཀྱོག་ཁུག་ཀྱོག་ལ་ཏན་ཏན་རང་ད་ལོ་ཡིན་ནའི་ཀོ་རོ་ན་ནད་དུག་གི་རྐྱེན་གྱིས་ཐོན་སོང་བ། གཞིས་ཆགས་ཁག་ལ་ཐོན་སོང་། ད་ག་ནང་བཞིན་རྡ་རམ་ས་གཡས་གཡོན་ཐོ་བ་ལ་ཐོན་སོང་བ། ཉམ་ཐག་སྐྱོ་བོ་དེ་འདྲས་སྙིང་རྗེ་དངོས་གནས་ཁོ་རང་། ད་བལ་ཡུལ་ལའང་ཐོན་སོང་བ། དངོས་གནས་ཁོ་རང་ད་ཉམ་ཐག་སྐྱོ་བོ་འདུག་ཨ་བསམ་བསམ་འདྲ་བོ་དེ་འདྲས་དངོས་གནས་ཐོན་སོང་བ། དེ་འདྲས་སོང་ཙང་ད་ཁ་ཤས་ལ་ནི་དངོས་གནས་དྲང་གནས་ཡང་ནང་སྲིད་ནས་དཔེ་ཕྱག་རོགས་ཡག་པོ་གནང་ཤག་ད་ལོ་ཐོབ་པ། ནང་སྲིད་ནས་ནང་སྲིད་དྲུང་ཆེ་དང་། ཨ་ནི་ཁོ་རང་ཚོ་འཕྲོད་བསྟེན་དང་ཤེས་རིག་དང་དེ་འདྲས་ཀྱི་ད་ལྟ་མི་མང་ལ་ཡ་ཅིག་དེ་འདྲས་གསར་འགོད་གསལ་བསྒྲགས་འདྲ་བོ་ཞིག་གནང་སོང་བསམ་སོང་། ང་རང་ནོར་མེད་ན། ཨ་ནི་དངོས་གནས་བི་རི་ལ་ཡོད་པའི་ད་ལྟ་ཨ་ནེ་པ་སངས་ཟེར་ཅིག་ཡོད་རེད། ཁོ་རང་བོད་ནས་ཕེབས་ཀྱོག་རེད། གོ་བདེ་པོ་འདྲ་ཅིག་གསལ་བཤད་ཞུས་པ་ན་མང་ཆེ་ང་ཚོ་གི་ལི་ཐང་ཨ་ནེ་པ་སངས་རྐྱང་ཟེར་གི་རེད། ཁོ་རང་ལ་ནི་དངོས་གནས་དྲང་གནས་ཅིག་ཁོ་རང་གི་བཟའ་ཟླ་གི་པ་ཕ་ནས་བྱས་ནས་ཨ་ནི་ནང་སྲིད་ལས་ཁུངས་ནས་རོགས་རམ་གནང་འདུག་ར། ལས་ན་བོད་ཅིག་ཁྱོན་བསྡོམས་ནང་སྲིད་ནས་འབུམ་25ཙམ་ཅིག་འགྲོ་སོང་བཏང་གནང་ཤག་ར། འདི་བྱེད་དུས་སྒང་ལ་ད་ཁག་ཅིག་ལ་ནི་ཡང་རྦད་དེ་རག་གི་ཡོད་མ་རེད། བྱས་ཙང་ངས་དེ་ཚོ་ནང་སྲིད་ནས་ཡ་ནི་མ་གཟིགས་རྟོག་འདྲ་བོ་དེ་དྲང་པོ་དྲང་བཞག་ཅིག་གནང་གི་ཨ་ཡོད་ན་བསམ་བསམ། ད་ག་ནང་བཞིན་གཞིས་ཆགས་ཁག་ལ་གཞིས་འགོ་ཁོ་རང་ཚོ་གི་གཞིས་འགོ་གི་ད་བརྒྱ་དཔོན་དང་ཨེ་འདྲ་ཡོད་རེད་བ། ད་མི་གའི་གཞིས་ཆགས་ཀྱི་ལས་ཁུངས་ཡོད་རེད། གཞིས་འགོ་གི་བརྒྱ་དཔོན་ཡོད་རེད། ཁོ་རང་ཚོས་ཅིག་དྲང་པོ་དྲང་བཞག་ར་ཅིག་གནང་གི་ཨ་ཡོད་ན་བསམ་བསམ་རོགས་ཅིག་འོ་དེ་འདྲས་ཀྱི་ངའི་སེམས་ལ་ཚོར་བ་ཅིག་སླེབས་བྱུང་རེད་བ། བྱས་ཙང་ཨ་ནི་དེ་འདྲས་ཡིན་པ་སོང་ཙང་ཚེ་རིང་དབྱངས་ཅན་ལགས་ཨ་ནི་སྤྱི་འཐུས་ཞབས་བཀྱག་སྒང་ལ་ཕེབས་པ་ར་ཅིག་ཡིན་ན་དེ་ཚོའི་ཐོག་ལ་ཡང་དངོས་གནས་དྲང་པོ་དྲང་བཞག་གི་ཐོག་ནས་ད་གཞིས་ཆགས་ཁ་ཐོར་ག་བ་ཡོད་པ་ཡིན་ནའི་སྐྱོ་བོ་ག་བ་ཡོད་ན་ཡིན་ནའི་དཔེ་གཅིག་མཚུངས་ཀྱི་དངོས་གནས་གཅིག་ཆོལ་ཁ་ཕྱོགས་རིས་དབྱེ་བ་མེད་པའི་ཐོག་ནས་རྒྱབ་མདུན་ངོ་བོ་མེད་པའི་ཐོག་ནས་དཔེ་དེ་གཟིགས་རྟོག་དེ་དཔེ་གཅིག་པ་གཅིག་རྐྱང་འདྲ་བོ་ཞིག་དཔེ་དེ་འདྲས་ཀྱི་གཟིགས་རྟོག་ཅིག་གནང་ཐུབ་ཡས་ཀྱི་ཁྱེད་རང་གི་ནུས་པ་ཅིག་བཏོན་ཐུབ་པ་ཡིན་ན་ངས་ཏན་ཏན་རང་ཨ་ནི་ཕན་ཐོགས་ཅིག་ཡོད་ས་རེད་བསམ་གྱི་འདུག་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་གིས་སྔས་མ་ད་དངོས་གནས་དྲང་གནས་སྐྱོ་བོ་དེ་ཚོ་ལ་ཁྱེད་རང་ཚོ་ཡག་པོ་བྱས་ནས་ལྟ་ཤོག་བྱས་ནས་ཨེ་འདྲས་བཀའ་ཕེབས་པ་དེ་འདྲས་ཡང་ང་རང་ཚོ་གོ་ཡས་ཡོད་རེད་བ། གོ་ཡས་ཡོད་རེད་ར། དེ་འདྲ་སོང་ཙང་ང་ཚོ་དྲང་པོ་དྲང་བཞག་གི་ཐོག་ནས་ང་རང་ཚོ་ཅིག་ཕྱག་ལས་དེ་གནང་དགོས་དཔེ་མི་སྲིད་པ་གལ་ཆེན་པོ་རེད་མཐོང་གི་འདུག་དེ་འདྲ་སོང་ཙང་འདིའི་ཐོག་ལ་ཡ་ཨ་ནི་ཡང་ཅིག་ཚེ་རིང་དབྱངས་ཅན་ལགས་ཀྱི་གཟིགས་ཚུལ་རེད། དགོངས་ཚུལ་རེད། ཡང་ག་རེ་རེད་ཅིག་གཟིགས་ཚུལ་དང་དེ་ཚོ་ག་རེ་རེ་ཅིག་ཡོད་ན་ཨ་ནི་དེ་ཡ་ཨ་ནི་བཀའ་ལན་ཅིག་གནང་རོགས་གནང་ཞུ་ཡས་ཡིན། དེ་འདྲས་ཅིག་ཡིན། ད་ཕལ་ཆེར་ངའི་དྲི་བ་དེ་གསུམ་ཙམ་འདྲ་བོ་ཅིག་རེད་ཤག་ཨ་ནི་ཅིག་གལ་སྲིད་ནོར་བ་འཁྲུལ་བ་དེ་འདྲས་བྱུང་ན་དགོངས་སེལ་རང་ཞུ་ཡས་ཡིན། ཚེ་རིང་དབྱངས་ཅན་ལགས་ལ་ཡ་དེ་ལ་ཨ་ནི་བཀའ་ལན་ཅིག་གནང་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་གནང་། གི་ད་ལྟ་དྲི་བ་དང་པོ་དེ་ལ་ཡ་ལན་འདེབས་ཅིག་ཞུས་པ་ར་བྱས་ན་ད་ལྟ་ང་རང་གི་ངོས་ནས་ད་ལྟའི་གི་དབུ་མའི་ལམ་དེ་བོད་ནང་གི་ཛ་དྲག་གི་གནས་སྟངས་སྐྱོབ་ཡས་ལ་སྲིད་བྱུས་འདི་ལས་ཡག་ག་ཅིག་མཐོང་གི་མི་འདུག་འདི་ག་ཡིན་ཞུས་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གིས་ཐུགས་ཞིབ་ནན་པོ་གནང་བ་དང་། ཨ་ནི་བོད་མིའི་སྒྲིག་འཛུགས་དང་བོད་རྒྱ་ཆེ་མང་ཚོགས་ཀྱི་བགྲོ་གླེང་དང་། སྦྱང་བཤད་རིམ་པ་མང་པོ་ཅིག་གནང་བའི་རྗེས་སུ་མང་གཙོའི་གི་བརྒྱུད་རིམ་གྱི་སྒོ་ནས་མི་མང་གི་མང་མོས་ཐོག་གྲོས་ཚོགས་ནང་ལ་ཡ་མང་མོས་ཀྱི་ཐོག་ལ་གཏན་ལ་ཕབ་པའི་གི་སྲིད་བྱུས་ཅིག་ཡིན་དུས། ཨ་ནི་ད་ལྟའི་གི་དབུ་མའི་ལམ་གྱི་སྲིད་བྱུས་འདི་གལ་ཆེན་པོ་ཅིག་མཐོང་གི་འདུག་ཅེས་ནས་ཞུ་ཡ་ཡིན། ཨ་ནི་འདི་དང་བསམ་འཆར་ཡིག་ཆའི་ནང་ལ་ཡ་བོད་མིའི་གཞི་རྩའི་གི་དགོས་མཁོ། ང་རང་ཚོ་རང་སྲིད་རང་སྐྱོང་བྱེད་རྒྱུའི་གི་གནད་དོན་ཁག་དེ་འདྲས་ད་11ཅིག་འདུག་ཅེས་ནས་ཡར་ཕུལ་ཡོད་རེད་བ། ད་སོ་སོའི་གི་ང་རང་ཚོ་གི་སྐད་ཡིག་རེད། ཆོས་ལུགས་དང་ད་ཤེས་ཡོན་ཁོར་ཡུག་དང་ལ་སོགས་པ་ཨ་ནི་དེ་ཚོ་ཚང་མ་གནད་དོན་དེ་ཚོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་མི་རིགས་ས་གནས་རང་སྐྱོང་གི་བཅའ་ཁྲིམས་དེ་ གི་ཆ་རྐྱེན་ཁག་དང་ཡོངས་སུ་མཐུན་པ་ཅིག་འདུག་བྱས་ནས་ཕུལ་ཡོད་པ་སོང་ཙང་། ཨ་ནི་དེ་ལས་ལྷག་པ་ཅིག་ད་ལྟའི་ཆ་ལ་ང་རང་ངོས་ནས་དབུ་མའི་ལམ་གྱི་སྲིད་བྱུས་འདི་ལས་ཡག་པ་ཅིག་མཐོང་གི་མི་འདུག་ཟེར་ནས་ཞུ་འདོད་བྱུང་སོང་། ད་ལྟ་པ་སངས་ལགས་ཀྱི་དྲི་བ་གཉིས་པ་དེ་ཤེས་ཡོན་གྱི་ཐོག་ལ་དགེ་རྒན་ཚོ་ལ་ཡ་ཨ་ནི་གསོལ་ཕོགས་ཀྱི་ཐོག་ལ་ཡིན་ནའི་རེད། གཟིགས་ཚུལ་ཡིན་ནའི་རེད། ཆ་ཤས་འོ་འདི་འདྲ་ཅིག་གསུངས་གནང་བཞག་དེའི་ཐོག་ལ་ཡ་ཨ་ནི་རྩ་བའི་གི་ང་གལ་སྲིད་སྤྱི་འཐུས་ལ་ཡ་འདེམས་ཐོན་བྱུང་བ་ཡིན་པ་འདྲ་ཅིག་ཡིན་ན། ཨ་ནི་སྤྱི་འཐུས་སྒེར་གྱི་ངོས་ནས་ང་འདི་བྱེད་ཀྱི་ང་ཕ་གི་བྱེད་ཀྱི་ཟེར་དེ་འདྲའི་ཅིག་ཞུ་ཡ་ཡོད་རེད་བྱས་ནས་བསམ་གྱི་མེད། ཡིན་པ་ཡིན་ནའི་གི་ད་རྣམ་པ་ཚོས་སྤྱི་འཐུས་ཀྱི་འགན་དེ་འཁུར་བ་ཡིན་ན་ཨ་ནི་ཤེས་ཡོན་གྱི་ཐོག་ལ་ཡ་ད་ཅིག་ཞུས་པ་འདྲ་བྱས་ན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་རེད། ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་ད་དེ་འདྲ་བྱས་ནས་128་འོང་དུ་བྱས་ནས་འགྲོ་ལུགས་འདི་འདྲ་ཅིག་ཡོད་ངེས་ནས་ཡོད་བསྡད་པ་ཅིག་རེད། འདིའི་ནང་ལ་ཡ་ཕྱི་རྒྱལ་སློབ་གྲྭ་ཁག་ནང་ལ་ཡ་ཤེས་རིག་ལྷན་ཁང་གི་སློབ་ཡོན་དེ་ད་ལྟ་བར་དུ་མུ་མཐུད་ནས་འདུག་བྱས་ནས་གནང་བསྡད་ཀྱི་ཡོད་རེད། ཕྱིའི་རྒྱལ་ཁབ་ལ་ཡིན་ནའི་རེད། རྒྱ་གར་ནང་ལ་ཡིན་ནའི་རེད། ཤེས་རིག་གི་ཧང་སང་ཡ་འདི་འདྲ་གནང་གི་ཡོད་རེད་དེ། ཡིན་ནའི་ང་ཚོའི་གི་ད་བཙན་བྱོལ་གཞུང་ཅིག་ཡིན་པའི་ཆ་ནས་འདུག་བྱས་ནས་ཚང་མ་ལ་སྙོབ་ཐུབ་ཡ་དང་། ཚང་མ་ལ་འདུག་བྱས་ནས་སྐུ་ལས་ཅིག་ཡོད་རེད་བསམ་པ་གི་དེ་འདྲས་དྲན་བསྡད་ཀྱི་ཡོད། ཨ་ནི་དེ་འདྲའི་ས་མིག་དེ་འདྲའི་མང་ད་ལྟ་ཡོད་བཞིན་པའི་སྒང་ལ་ཡ་མང་རུ་བཏང་ཡ་གི་ཐབས་ལམ་ཟེར་ནའི་རེད། འབོད་སྐུལ་ཞུ་ཡ་དང་། རྒྱ་གར་ནང་ལ་ཡིན་ནའི་གི་མཐོ་སློབ་རྩེ་ཕུད་དེ་འདྲའི་ནང་ལ་ཡ་བོད་རིགས་ཀྱི་སློབ་འཇུག་ཞུ་ཡ་གི་ཆེད་དུ་ས་མིག་མང་རུ་ཡོང་ཐབས་དང་། དེ་འདྲའི་གི་འབོད་སྐུལ་ཞུ་ཡས་ཀྱི་བསམ་འཆར་ཕུལ་ཡས་དེ་འདྲས་ཅིག་སྤྱི་འཐུས་ལ་འདུག་བྱས་ནས་ཡོད་པ་ཡིན་དུས། དེ་འདྲའི་ཨ་ནི་གོ་སྐབས་ནམ་བྱུང་ལ་འདུག་བྱས་ནས་བསམ་འཆར་ཕུལ་ཡས་དང་། སྒེར་ངོས་ནས་འདུག་བྱས་ནས་འབད་བརྩོན་ཞུ་ཡས་ཡིན་བྱས་ནས་ཞུ་ཡས་ཡིན་བྱས་ནས། ཨ་ནི་པ་སངས་ལགས་ཀྱིས་ད་ལྟ་དྲི་བ་འདི་དམིགས་བསལ་གྱི་དགེ་རྒན་ལ་གཟིགས་ཚུལ་དང་དེ་འདྲས་ཅིག་གསུངས་ཤག་ཨ་ནི་ཁྱེད་རང་ངོས་ནས་གཟིགས་ཚུལ་ག་རེ་ཡོད་ཟེར་རེད། ད་པ་སངས་ལགས་ངེད་ཀྱིས་གོང་དུ་ཞུས་པ་རེད། པ་སངས་ལགས་ཀྱིས་གོང་དུ་དེ་འདྲས་བྱས་ནས་གསུངས་ཤག་དགེ་རྒན་ཕ་མ་དེ་ད་དགེ་རྒན་རླབས་ཆེན་པོ་ཡིན་པ་དང་། ཨ་ནི་རྩ་བའི་ཆ་ནས་ད་དགེ་རྒན་ཞུ་དུས་ག་ལ་ད་ང་ཚོ་མིག་ཁ་ཕྱེ་མཁན་འདྲ་པོ་ཅིག་རེད་ཟེར་ནས་དེ་འདྲས་ཅིག་གསུང་སྲོལ་ཡོད་རེད་བ། ང་ཚོ་འདི་བདེན་པ་རེད་བསམ་གྱི་ཡོད། ག་རེ་ཟེར་ནས་ཞུ་བ་ར་བྱས་ན། དགེ་རྒན་ཟེར་མཁན་དེ་ང་ཚོ་ལ་བཀའ་དྲིན་ཆེན་པོ། དགེ་རྒན་གྱི་བཀའ་དྲིན་ལ་བརྟེན་ནས་ད་གཙོ་བོ་ད་ང་རང་ཚོའི་བཙན་བྱོལ་ནང་ལ་འདུག་བྱས་ནས་དཔེ་རོ་ཅིག་བཞག་པ་ར་བྱས་ན། གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཁོང་རང་གི་ཐུགས་རྗེ་བཀའ་དྲིན་ལ་འདུག་བྱས་ནས་བརྟེན། ཨ་ནི་དབུས་བོད་མིའི་སྒྲིག་འཛུགས་དང་། ཨ་ནི་མི་རབས་རྒན་པ་ཚོ་གི་དང་། ཨ་ནི་རྒན་ལགས་རྣམ་པ་ཚོ་གི་སྐུ་དྲིན་ལ་བརྟེན་ནས། ཨ་ནི་འདུག་བྱས་ནས་བོད་མི་ང་དང་ང་འདྲ་བའི་གི་མང་པོ་ཅིག་ལ་གོ་སྐབས་འདུག་བྱས་ནས་ཐོབ་བསྡད་ཡོད་རེད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་ལ་འབྱོར་མ་ཐག་ཨ་ནི་བོད་པའི་གི་ཤེས་ཡོན་ཆོས་དང་རིག་གཞུང་དེ་ཚོ་སྲུང་སྐྱོབ་བྱེད་ཡ་དང་། དེའི་ཆེད་དུ་ཐོག་མར་དེ་ལ་ཡ་གཞིས་ཆགས་དང་སློབ་གྲྭ་བཙུགས་ཡས་དེ་དགོངས་པ་ཆེན་པོ་ཅིག་བཞེས་ནས་འདུག་བྱས་ནས་བཙུགས་གནང་བ་རེད་བ། དེ་ལ་ང་ཚོའི་ངོས་ནས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐུགས་རྗེ་ལེགས་འབུལ་ཞུ་ཡས་ལྟར་བ་འདུག་བྱས་ནས་ཞུ། ད་ག་རེ་ཞུ་དགོས་རེད། ང་ཚོའི་གི་ཞུ་ཐུབ་ཡས་དང་། ད་ང་ཚོའི་གི་ཕྲན་བུ་ཅིག་གི་འདུག་བྱས་ནས་བཀའ་དྲིན་འདི་འཇལ་ཐུབ་ཀྱི་རེད་བསམ་པའི་གི་ང་རང་འདི་འདྲ་དྲན་གྱི་མི་འདུག་ད་གོང་ས་མཆོག་གི་བཀའ་དྲིན་དེ་ད་བོད་མི་ཙམ་མ་ཡིན་པ་གི་འཛམ་བུ་གླིང་སྤྱི་ལ་འདུག་བྱས་ནས་བཀའ་དྲིན་ཆེན་པོ་འདི་འདྲས་མཛད་པ་འཕྲིན་ལས་འདི་འདྲས་བསྐྱངས་དུས་ག་ལ་ང་འདྲ་པོ་མི་ཕལ་པ་ཅིག་གིས་འདུག་བྱས་ནས་བཀའ་དྲིན་འདི་འགྲེལ་བཤད་ཞུ་ཡ་ལས་ཁག་པོ་ཅིག་དང་། ཨ་ནི་ཞུ་ནས་ཀྱི་ཞུ་ཚར་ཡ་མེད་སྐྱོ་ཅིག་དེ་འདྲས་ཅིག་མཐོང་གི་ཡོད། དེ་འདྲས་ཡིན་དུས་ག་ལ་ད་ལྟ་ད་དོན་དག་དགེ་རྒན་གྱི་སྒང་ལ་སླེབས་ཡོང་དུས་ག་ལ་དགེ་རྒན་ཟེར་ན་བཀའ་དྲིན་ཆེན་པོ་དཔེ་ཡིན་དུས་ག་ལ་དགེ་རྒན་ཁོ་ཚོས་ཀྱི་བཀའ་དྲིན་ལ་ད་གོང་དུ་ཞུས་པ་ནང་བཞིན་རེད། གོང་ས་མཆོག་དང་དབུས་བོད་མིའི་སྒྲིག་འཛུགས་དང་རྒན་རབས་རྣམ་པ་དང་རྒན་ལགས་རྣམ་པ་ཚོས་ཀྱི་བཀའ་དྲིན་ལ་ཨ་ནི་ང་ཚོ་ད་ལྟ་ འདུག་བྱས་ནས་ཤེས་ཡོན་འདུག་བྱས་ནས་རག་བསྡད་པ་དེ་ཨ་ནི་ཁོང་རྣམ་པའི་གི་ད་བཀའ་དྲིན་རེད། འདི་ལ་ཡ་ད་རིང་གོ་སྐབས་འདི་བཟུང་ནས་ཨ་ནི་རྒན་ལགས་ང་རང་རྒན་ལགས་ཙམ་མ་ཡིན་པ་གི་འཛམ་བུ་གླིང་འདིའི་ནང་ལ་དགེ་རྒན་དགེ་བའི་བཤེས་གཉེན་རེད། དེ་ནང་ནས་ཡང་སྒོས་སུ་ཨ་ནི་ང་རང་ཚོ་གི་བོད་པའི་གི་དགེ་རྒན་རྒྱ་གར་དགེ་རྒན་བཀའ་དྲིན་ཅན། ཨ་ནི་ད་ག་ནང་བཞིན་བོད་པའི་དགེ་རྒན། དགེ་རྒན་དེ་ཚོ་བཀའ་དྲིན་ཆེན་པོ་ཡིན་པ་དེ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་དང་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་ཡ་ཡིན། ཨ་ནི་དགེ་རྒན་ལ་ཡ་མཐོང་ཚུལ་ད་འདུག་བྱས་ནས་གཟིགས་ཚུལ་ག་རེ་ཡོད་བྱས་ནས་གསུང་དུས་ག་ལ་ད་དངོས་གནས་རེད། པ་སངས་ལགས་གསུང་རྒྱུ་དེ་ང་ཚོའི་བཙན་བྱོལ་གྱི་གནས་སྟངས་དང་སོ་སོའི་ནང་མི་གི་དཀའ་ལས་ཡོད་རེད། ཡིན་པ་ཡིན་ནའི་གི་སྐུ་ལས་ལ་མ་འཛེམས་པའི་གི་ད་ལྟ་ཡིན་ནའི་བོད་པ་དགེ་རྒན་མང་པོ་ཅིག་འདུག་བྱས་ནས་བོད་པའི་སློབ་གྲྭ་ནང་ལ་ད་འདུག་བྱས་ནས་བསླབ་གནང་བཞུགས་ཡོད་རེད། ཁོ་རང་ཚོ་ལ་རྗེས་སུ་ཡི་རང་ཞུ་ཡས་དང་ཨ་ནི་དགེ་རྒན་རྣམ་པ་ཚོས་ཀྱི་སྤྱི་བཏང་གི་ང་རང་ངོས་ནས་ད་ལྟ་དགེ་རྒན་སྤུས་ཚད་ལྡན་པ་དང་དེ་འདྲའི་ད་མང་པོ་ཅིག་ཡོད་རེད་བསམ་གྱི་འདུག་ད་དགེ་རྒན་ཡོན་སྦྱོང་ཐོན་རྒྱུ་དང་དེ་འདྲས་བྱས་ཨ་ནི་དངོས་གནས་ལྷག་བསམ་རྣམ་དག་གི་དགེ་རྒན་གྱི་ཕྱག་ལས་གནང་བསྡད་མཁན་དེ་ཚོ་ལ་རྗེས་སུ་ཡི་རང་ཞུ་ཡས་དང་ཨ་ནི་ཕྱོགས་གཅིག་ནས་ང་རང་གི་དགེ་རྒན་ལབ་དུས་ག་ལ་ཁོ་ཚོ་ལས་བཀའ་དྲིན་ཆེ་ད་བཀའ་དྲིན་ཆེ་བ་མེད་རེད་ཟེར་ནས་ཀྱི་ད་ཧ་ལམ་ཧ་ལམ་དཀའ་ལས་ཁག་པོ་ཞུས་ཚོད་དཀའ་ལས་ཁག་པོ་ཅིག་ཆགས་བསྡད་ཀྱི་འདུག་གང་ཡིན་ཟེར་ན་དགེ་རྒན་རྣམ་པ་ཚོ་གི་བཀའ་དྲིན་ལ་ཨ་ནི་ད་ལྟ་ད་དུས་ཆེན་སློབ་སྦྱོང་རག་གི་ཡོད་དུས་ག་ལ་དགེ་རྒན་ལ་ལྟ་ཡ་དེ་ཁོ་རྣམ་པ་ལ་ད་གསོལ་ཕོགས་སྤར་ཡ་ལ་སོགས་པ་ད་ཁོ་རང་ཚོ་ལ་མཐུན་རྐྱེན་སྦྱར་ཡ་དེ་ད་དབུས་བོད་མིའི་སྒྲིག་འཛུགས་ནས་འདུག་བྱས་ནས་གནང་བསྡད་ཀྱི་ཡོད་རེད། རྒྱ་གར་དབུས་གཞུང་ནས་ད་ལྟ་བར་དུ་འདུག་བྱས་ནས་གནང་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་སྐུ་ལས་ཡོད་པ་དེ་ད་ཤེས་ཀྱི་ཡོད་ཞུ་ཡ་ཡིན། དགེ་རྒན་ལ་ཡིན་ནའི་ད་དགེ་རྒན་ལ་ཟབ་སྦྱོང་དེ་འདྲའི་གི་མང་པོ་ཅིག་ཕུལ་གྱི་འདུག་མཚམས་རེ་ང་རང་གིས་འདུག་བྱས་ནས་འདུག་ལྟ་དུས་ག་ལ། དགེ་རྒན་ལ་ཟབ་སྦྱོང་འདི་གའི་མཚམས་མཚམས་མང་དྲགས་མེད་འགྲོ་བསམ་བསམ་འདི་འདྲས་ཡོང་གི་འདུག་གང་ཡིན་ཞུས་ན་དགེ་རྒན་ཡ་ཟབ་སྦྱོང་འདི་འདྲས་ཕེབས་དུས་ག་ལ་ཨ་བ་ཚོ་ལ་ཡང་དགེ་རྒན་རེས་མོས་འདྲ་པོ་ཕྱིན་འདི་འདྲས་ཕྱིན་ནས་ས་གནས་ལ་ད་འདི་ཚོ་ལྟར་བ་ཤེས་རིག་ལྷན་ཁང་ནས་འདུག་ཕྱིན་ནས་གཟིགས་རྟོག་ད་དེ་ཕྱིན་ནས་གནང་གི་ཡོད་རེད། ད་ཁོང་ཚོས་ཀྱི་ད་ཟབ་སྦྱོང་ཕུལ་དགོས་མ་རེད་ཕྱིན་ནས་ཞུ་གི་མེད། ཟབ་སྦྱོང་འདི་ད་དེང་དུས་དང་མཐུན་པ་གི་འདུག་ཕྱིན་ནས་ཕེབས་དགོས་ཀྱི་ཡོད་དུས། ཨ་ནི་ཟབ་སྦྱོང་དགོས་ཀྱི་ཡོད་རེད། ཡིན་ནའི་དུས་ཚོད་དང་དེ་ཚོ་ཚང་མ་ད་ཐུགས་ཁུར་ཆེ་བཞེས་གནང་གི་ཡོད་རེད་དེ། ད་དུང་ཡིན་ནའི་འདུག་བྱས་ནས་གནང་ཡས་ཀྱི་གལ་སྲིད་ད་སྤྱི་འཐུས་གྲོས་ཚོགས་ནང་འདུག་བྱས་ནས་ཡ་སྤྱི་འཐུས་འདུག་བྱས་ནས་འཁོད་པ་ར་ཅིག་ཡིན་ན། ཨ་ནི་གྲོས་ཚོགས་ནང་ལ་ཡང་བསམ་འཆར་ཕུལ་ཡ་ད་དེ་ཚོ་རིམ་པས་ཀྱི་ཡོང་གི་རེད་བསམ་པ་ཅིག་དྲན་གྱི་ཡོད། ཡང་པ་སངས་ལགས་ཀྱི་དྲི་བ་གསུམ་པ་འདི་ཨ་ནི་གཞིས་ཆགས་ཀྱི་སྐོར་ལ་ཡིན་དུས་ག་ལ། འདི་རོགས་སྐྱོར་གྱི་རོགས་རམ་བྱེད་ཕྱོགས་ཀྱི་སྐོར་ལ་དེ་འདྲས་ཅིག་རེད་འདུག་བ། ཨ་ནི་འདི་ལ་ཡང་ང་རང་གི་ངོས་ནས་ད་གཞིས་ཆགས་ལ་བསྡད་བསྡད་དུས་ག་ལ་ཉམ་ཐག་སྐྱོ་པོ་དེ་འདྲས་ཀྱི་ད་སོ་སོའི་གྲོང་སྡེ་ནང་ལ་ཡིན་ནའི་གི་ཤེས་ཀྱི་ཡོད། སོ་སོ་ཡིན་ནའི་གི་ཀེམ་གྱི་ད་དུ་བ་ནང་ལ་དེ་གཞིས་ཆགས་ནང་ལ་བསྡད་བསྡད་དུས་ག་ལ་ཀེམ་གྱི་བརྒྱ་དཔོན་ནས་ང་ཚོ་སྤྱི་མི་འོ་དེ་འདྲས་ཀྱི་བྱེད་མྱོང་ཡོད། ཤེས་ཀྱི་ཡོད། གཞིས་ཆགས་ད་ཀེམ་ཁག་གཞན་པ་ཚང་མས་ཁ་ཅིག་ཧ་མ་གོ་ནས་སོ་སོའི་བསྡད་ས་དེ་ནང་ལ་དེ་འདྲ་བྱས་ནས་ཧ་གོ་གི་ཡོད་བྱས་ནས་ཞུ་ཡས་ཡིན། དེ་དང་ཨ་ནི་གཅིག་ནས་སྐྱོ་པོ་ད་ང་ཚོའི་གི་ག་རེ་གསུང་ནས་མ་གསུང་ནས་རེད་བ། དྲང་པོ་གནང་དགོས་ཡ་དེ་ཨ་ནི་གལ་ཆེ་ཤོས་ཅིག་ཆགས་བསྡད་དགོས་རེད། དུས་དང་རྣམ་པ་ཀུན་ཏུ་ང་ཚོའི་ཡ་རབས་བཟང་སྤྱོད་ཕྱིན་ལ་ད་བོད་པ་ལ་ཕྱིའི་རྒྱལ་ཁབ་ལ་ཕེབས་དུས་ནས་རེད། ད་གོང་ས་མཆོག་གི་བཀའ་སྔ་རྗེས་སུ་ཕེབས་ཡོད་རེད། ང་ཚོ་བོད་པ་ཡ་རབས་བཟང་སྤྱོད་བོད་པ་ཡག་པོ་ཡོད་པའི་གི་དཔེ་དེ་འདྲའི་གི་ཡོད་རེད་བ། བཀའ་སློབ་དེ་འདྲའི་གི་ཕེབས་ཡོད་རེད། ཨ་ནི་འདི་དང་ཨ་ནི་བོད་པའི་གི་ཡ་རབས་བཟང་སྤྱོད་དེ་ཨ་ནི་ང་ཚོ་གཞིས་ཆགས་ནང་ལ་ཡིན་ནའི་གི་དེ་འདྲའི་གོ་མྱོང་ཡོད། མི་ཚང་སྐྱོ་པོ་དེ་འདྲའི་སྔོན་མ་སྐྱོ་པོ་ད་ལྟ་དཔལ་འབྱོར་གནས་སྟངས་ཏོག་ཙམ་ཡག་རུ་འགྲོ་རྒྱུ་དེ་འདྲས་ཀྱི་ད་དེ་ཡ་རབས་བཟང་སྤྱོད་རེད་བསམ་གྱི་ཡོད། གང་ཞུ་ན་སྔོན་མ་སྐྱོ་པོ་ ངས་ཞུ་དོན་འདི་འདི་ཡིན། སྔོན་མ་སྐྱོ་པོ་བྱས། ད་ལྟ་དཔལ་འབྱོར་ཏོག་ཙམ་ཡར་འགྲོ་དུས་སྐྱོ་པོ་ག་དུས་ཉམ་ཐག་གི་སྐྱོབ་གསོ་ལེན་མཁན་འདི་འདྲས་ཅིག་ཨ་ནི་ད་ད་ལྟ་དཔལ་འབྱོར་གནས་སྟངས་ཏོག་ཙམ་ཡག་རུ་འགྲོ་དུས་ག་ལ་ཐུགས་རྗེ་ཆེ། ཨ་ནི་སྔོན་མ་ནས་འདུག་ཕྱིན་གནང་སོང་། ད་ལྟ་ད་སོ་སོའི་དཔལ་འབྱོར་གནས་སྟངས་ཨོ་འགྲིག་ཙམ་ཡོད། ཨ་ནི་ད་ཞུ་གི་མེད་ཕྱིན་ནས་ཡ་ཞུས་པ་དེ་འདྲའི་སྐད་གོ་མྱོང་ཡོད། མི་དེ་འདྲས་ཀྱིས་དེ་འདྲས་ལབ་རེད་ཟེར་ནས་ང་རང་དོ་བདག་རང་དེ་འདྲས་བྱས་ནས་གོ་མ་མྱོང་སྟེ། ཡིན་ནའི་འདི་ཚོ་གསུང་མཁན་འདི་ཚོའི་བ་ཡང་ད་ལྟ་གནས་སྟངས་དཔལ་འབྱོར་གནས་སྟངས་ཏོག་ཙམ་ཡག་རུ་འགྲོ་རྒྱུ་དེ་འདྲས་རེད། དེ་འདྲས་འདི་ད་ཧ་གོ་གི་ཡོད། ཨ་ནི་དེ་འདྲས་ཕྱིན་ནས་ཡར་ཞུ་དུས་ག་ལ་དེ་ཡ་རབས་བཟང་སྤྱོད་དང་ལྡན་པ་རེད་བསམ་གྱི་ཡོད། ཞུ་མ་དགོས་ན་ང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་ལ་དངུལ་ཡར་ཕུལ་ཡས་མེད་ནས་མར་ཞུ་མ་དགོས་ན་ད་ཨ་ཅེ་ད་འུ་ཐུག་པོ་ད་ཡང་མིན་ན་འུ་ཐུག་པོ་ཞེ་པོ་དེ་འདྲས་མེད་ནས་དཔལ་འབྱོར་གནས་སྟངས་འགྲིག་ཙམ་ཡོད་ནས་ཀྱི་སྤུ་གུའི་ཤེས་ཡོན་ཆེད་དུ་ཞུ་དགོས་ཡ་ད་དེ་འདྲས་བྱུང་པ་ཡིན་ན་གནས་ཚུལ་ལོགས་ཀ་རེད་མ་གཏོགས་ཞུ་མ་དགོས་ན་ད་ད་ལྟ་པ་སངས་ལགས་ཀྱིས་གསུངས་སོང་བ། བིལ་ཌིང་བདག་པོ་དེ་ཚོ་གིས་བང་བསྒྲིགས་ཏེ་དེ་འདྲས་བྱས་ནས། དེ་འདྲའི་གོ་ཡ། ད་ལྟ་པ་སངས་ལགས་ཀྱིས་གསུང་རྒྱུ་དེ། ངེད་ཀྱི་བསམ་པ་ལ་འདུག་བྱས་ནས་མཐའ་གཅིག་ཏུ་མ་རེད་ཞུ་ཡས་མེད། ང་འདི་རེད་བྱས་ནས་ཞུ་ཡས་ལས་རོགས་ཁག་པོ་ཞེ་པོ་ཆགས་ཀྱི་འདུག་གང་ཡིན་ཟེར་ན། བིལ་ཌིང་བདག་པོ་འགའ་ཤས། སྤུན་ཀྱག་དེ་འདྲས་ཀྱི་ཁང་པ་བརྒྱབ་བཞག་རྒྱུ་ཁོ་རང་ཚོ་གི་གནས་སྟངས་སྐྱོ་པོ་འདི་འདྲས་ཀྱི་ཤེས་ཀྱི་ཡོད། དེ་འདྲས་ཡོད་རེད་འདུག་བྱས་ནས་ཕྱི་ལོགས་ནས་ལྟ་དུས་ག་ལ་ཁང་པ་རྫིག་པོ་ཡོད་རེད། ཁང་པ་ཡག་པོ་ཡོད་རེད། སྤུན་ཀྱག་ཕྱི་རྒྱལ་ལ་བཞུགས་མཁན་དེ་འདྲས་ཀྱིས་རོགས་པ་བྱེད་བྱས་ཁོ་ཚོ་ཁང་པ་ཡག་ཐག་ཆོད་ཡོད་རེད། ད་ཉམ་ཐག་ཞིབ་འཇུག་ག་དུས་ཁོ་ཚོ་ལ་ཉམ་ཐག་རོགས་རམ་རག་གི་ཡོད་མ་རེད། ཁ་ཆེམས་ཞུས་ན་སྤུན་ཀྱག་གི་ཁང་པ་ཡག་པོ་རྒྱབ་པ་སོང་ཙང་ད་དེ་ནང་ལ་བཞུགས་མཁན་ཚོ་སྐྱོ་པོ་བྱས་ནས་འདི་འདྲ་ཞུ་རྒྱུ་འདི་འདྲའི་གས་ཡོད་རེད། ད་གཞིས་ཆགས་ཀྱི་གནས་སྟངས་འདི་ཞུས་ན་ད་མང་ཐག་ཆོད་ཅིག་ཡོད་རེད། ཡིན་པ་ཡིན་ནའི་ང་ཚོས་ག་རེ་ཐོག་ནས་ཡིན་ནའི་གི་ཞིབ་འཇུག་ཡག་པོ་གནང་དགོས་ཡ། དེའི་ཐོག་ལ་ཡ་དྲང་པོ་དྲང་བཞག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་དྲང་པོ་དྲང་བཞག་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཞུ་དུས་ག་ལ་ད་ལྟ་ཕྱག་ལས་གནང་བཞིན་པ་དེ་ཚོ་དྲང་པོ་མི་འདུག་ཅེས་ནས་ཞུ་ཡ་རྩ་བ་ཉིད་ནས་མེད། གང་ཡིན་ཟེར་ན་ནང་སྲིད་ལས་ཁུངས་ནས་ཡིན་ནའི་རེད། དེ་ས་གནས་ཀྱི་འགོ་འཛིན་ཐོག་ནས་ཡིན་ནའི་རེད། ཁོང་རྣམ་པས་ཀྱིས་གནང་གི་ཡོད་རེད། ད་ཁོང་རྣམ་པ་ད་ས་གནས་འགོ་འཛིན་ཡིན་ནའི་ལོ་གཉིས་གསུམ་བྱས་ནས་བརྗེ་པོ་དེ་འདྲས་ཕེབས་དུས་ག་ལ་གཞིས་ཆགས་ཀྱི་དངོས་གནས་མི་མང་ད་འདི་སོ་སོ་ཕེབས་པ་དང་ལམ་སང་གཞིས་ཆགས་ནང་ལ་སྐོར་ར་རྒྱག་ཡ་དེ་འདྲས་ཡང་ང་ཚོས་ཀྱི་ད་གཞུང་འབྲེལ་གྱི་ཕྱག་ལས་མང་པོ་ཅིག་ཡོད་དུས་ག་ལ་ཚང་མས་ཀྱི་གཅིག་གཅིག་གཉིས་གཉིས་འདུག་བྱས་ནས་ཕེབས་ཐུབ་ཡ་དཀའ་ལས་ཁག་པོ་རེད་དེ། དེའི་ནང་ལ་ཡང་ཕྱག་རོགས་ཞུ་མཁན་ཀེམ་གྱི་བརྒྱ་དཔོན། ད་ཀེམ་གྱི་བརྒྱ་དཔོན་ཚང་མ་དྲང་པོ་བྱེད་དགོས་ཡ། ཀེམ་གྱི་བརྒྱ་དཔོན་བསྐོས་སྟངས་དེ་ཨ་ནི་སྐུ་ལས་མེད་པ་མ་རེད། སོ་སོ་ཡིན་ནའི་བརྒྱ་དཔོན་བྱེད་དུས་ག་ལ། ད་འདུག་བྱས་ནས་ཀེམ་གྱི་བརྒྱ་དཔོན་ཡིན་ནའི་དྲང་པོ་དྲང་བཞག་བྱེད་དགོས་ཡ་དེ། ད་ཀེམ་བརྒྱ་དཔོན་ཙམ་མ་རེད། མི་སུ་དང་སུ་ཡིན་ནའི་དྲང་པོ་དྲང་བཞག་ཅིག་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་འདྲ་ཡིན་པ་སོང་ཙང་དྲང་པོ་དྲང་བཞག་བྱས་ནས་ཞུ་དུས་ག་ལ་ད་ལྟ་ཕྱག་ལས་གནང་མཁན་དེ་ཚོས་ཀྱིས་མང་པོ་ཅིག་གིས་དྲང་པོ་དྲང་བཞག་གནང་གི་ཡོད་རེད། ཡིན་ནའི་སྙོབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ག་ལ་ད་ལས་དོན་ག་རེ་གང་དང་གང་བརྩམས་པ་ཡིན་ནའི་རེད། ལས་དོན་ག་རེ་ཡིན་ནའི་ཕྱར་གྲུ་མཉམ་འདེགས་ཞུ་དགོས་ཡ་འདི་ཨ་ནི་མི་མང་ཐོག་ནས་ཡིན་ནའི་ཀྱི་གཅིག་གིས་གཅིག་ལ་འགྲན་སེམས་དང་ཕྲག་དོག་དང་དེ་འདྲས་མ་ཡིན་པའི་ཀྱི་ཨ་ཙི་ང་རང་ཚོའི་བོད་མི་གཅིག་སྐྱོ་བ་གཅིག་ཕ་གིར་ཡོད་ན་འདི་ལ་རོགས་པ་གཅིག་བྱེད་ན་དངོས་གནས་ཡག་པོ་ཞེ་པོ་ཅིག་རེད་བ། གཞན་པ་གཅིག་གིས་གཅིག་ལ་རོགས་པ་བྱེད་ན་དེ་ཚོ་རྗེས་སུ་ཡི་རང་ཞུ་ཡས་རང་མ་གཏོགས་ཨ་ནི་དེ་ཁོང་ཚོས་ཀྱི་ཕྱག་ལས་གནང་བ་དེ་ཚོ་ཨ་ནི་ང་ཚོས་མ་རེད་ཟེར་ནས་ཞུ་ཡས་རྩ་བ་ཉིད་ནས་མེད་ཟེར་ནས་ཞུ་ཡས་ཡིན། ཨ་ནི་དེ་སྤྱི་འཐུས་ཀྱི་ཞབས་བཀྱག་ན་ལ། དཔེར་ན་ཨ་ནི་ཁྱེད་རང་གིས་ག་རེ་བྱེད་ཡ་ད་ཚེ་ཨ་ནི་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་རེད། ང་སྒེར་གཅིག་གིས་འདི་བྱེད་ཀྱིན་ད་ལྟ་ནས་རེད་བ། སོ་སོ་ཡོད་རག་ཡ་ཆེད་དུ་འདི་འདྲས་རེད་དགོངས་མ་སྲིད་པ་མ་རེད་བ། འདི་འདྲས་ཡོད་འདི་འདྲས་རྩ་བ་ཉིད་ནས་མེད་ཟེར་ནས་ཞུ་ཡ་ཡིན། ད་སོ་སོའི་ངོས་ནས་དྲང་པོ་དྲང་བཞག་ཞུ་དགོས་ཡ་ད། ད་ངས་ཀྱི་ད་ལྟ་ང་སྤྱི་འཐུས་ལ་རྣམ་པ་ཚོས་ཀྱི་འོས་འཕེན་པ་ཡིན་ན་ང་འདི་བྱེད་ཀྱི་འདི་བྱེད་ཀྱི་ལབ་ནས་མི་མང་ལ་འདུག་ཕྱིན་ཁས་ལེན་མང་པོ་ཅིག་ཞུས་བཞག་ན་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད་བསམ་པ་དེ་འདྲས་དྲན་གྱི་འདུག་ཨ་ནི་གཞིས་ཆགས་སྡོད་དུས་སྒང་ལ་ཁ་ཐོར་མ་འགྲོ་ཡའི་ཆེད་དུ་ར་སོ་ནམ་ལས་རིགས་ད་དེ་འདྲས་ཅིག་དེང་རབས་ཅན་དུ་འགྲོ་ཡ་ད་དེ་འདྲས་ཕྱིན་ནས་ལབ་ནས། དངོས་གནས་ནང་སྲིད་ཀྱི་ཕྱག་ལས་དེ་ཚོ་ཚང་མ་ལག་བསྟར་གནང་གི་ཡོད་པ་རེད། དེ་ཚོ་ཚང་མ་ད་དོན་ཚན་ད་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་འགྲོ་སྟངས་འགྲོ་ལུགས་ཅིག་ཡོད་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ད་གཞིས་ཆགས་སུ་ བོད་མིའི་གི་ཕན་བདེ་སྒྲུབ་པའི་འཚོ་བའི་གི་མཐུན་རྐྱེན་སྒྲུབ་ཡས་ཆེད་དུ་ལས་དོན་འདྲ་མིན་སྣ་ཚོགས་ཅིག་སྤེལ་བསྡད་ཀྱི་ཡོད་རེད། དེ་ལ་ཡང་ཨ་ནི་གལ་ཏེ་རྣམ་པ་ཚོས་གིས་ང་ལ་འགན་བསྐུར་བ་ཡིན་ན་ཨ་ནི་འདི་སོ་སོ་རང་ཉིད་གཞིས་ཆགས་ནས་ད་འདུག་བྱས་ནས་འཚར་ལོངས་བྱས་པ་འདི་འདྲས་ཅིག་ད་ད་ལྟ་འདུག་བྱས་ནས་གནས་བཞིན་པ་འདི་འདྲས་ཡོད་དུས་ག་ལ་དཀའ་ངལ་དེ་ཚོ་གསལ་པོ་ཅིག་རྟོགས་ཐུབ་ཡས་དང་ད་དེ་ཅིག་ལམ་སང་འགྲོ་དེ་འདྲས་ཅིག་མེད་པ་ད་སོ་སོས་ར་ད་དོན་དག་རྡོག་རྡོག་དེ་ཞུ་ཡས་ལ་འགྲོ་སྟངས་འགྲོ་ལུགས་ཅིག་ད་ཨ་ནི་ཞིབ་འཇུག་བྱས་པའི་གི་ཐོག་ནས་ཨ་ནི་མི་མང་གི་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་ཞུ་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་མཐོང་གི་འདུག་ཨ་ནི་དྲང་པོ་དྲང་བཞག་ཞུ་ཡ་ད་དེ་ཚོ་གཅིག་རེད། དེ་འདྲ་ཡིན་དུས་ག་ལ་ངའི་བསམ་པ་ལ་ད་འགན་དེ་འདྲས་སྤྱི་འཐུས་ཀྱི་འོས་འཕེན་པ་འདྲ་ཅིག་ཡིན་ན་ཨ་ནི་དེ་ཚོའི་འགྲོ་སྟངས་འགྲོ་ལུགས་ལ་ཨ་ནི་ཞིབ་འཇུག་བྱེད་ཀྱི་ཨ་ནི་སྤྱི་འཐུས་སུ་ཕེབས་པ་འདྲ་ཅིག་ནས་ཀྱི་ཨ་ནི་འདུག་བྱས་ནས་ལས་འགན་ཅིག་ཡོད་རེད། ཨ་ནི་འགྲུབ་ཀྱི་རེད་བསམ་པའི་གི་ཡིད་ཆེས་ཞུ་གི་ཡོད་ཟེར་ནས་ཞུ་ཡས་ཡིན། ཡོད་ཟེར་ནས་ཞུ་ཡས་ཡིན། ལགས་འོང་། ད་ལྟ་ངས་གོང་དུ་ད་ང་ཚོ་དྲང་པོ་དྲང་བཞག་བྱེད་དགོས་རེད་ཟེར་ནས་ཞུ་ཡས་དེ་ཨ་ནི་སྤྱི་འཐུས་ཀྱི་ཞབས་བཀྱག་འཁུར་མིན་ལ་མ་ལྟོས་པའི་གི་བོད་མི་ཚང་མ་རེད། ལྷག་པར་དུ་ད་རིང་སྲིད་སྐྱོང་རེད། སྤྱི་འཐུས་བཞེངས་མཁན་རེད། ཨ་ནི་རྒྱ་ཆེ་མང་ཚོགས་ནང་ལ་ཡིན་ནའི་གི་གོང་ས་མཆོག་གི་བཀའ་དེ་སྒྲུབ་དགོས་ཡ་ཡིན་དེ་ཨ་ནི་ང་ཚོ་གལ་ཆེ་ཤོས་ཅིག་དང་བཀའ་དགོངས་ཅི་གསུང་སྒྲུབ་ཡས་དེ་གལ་ཆེ་ཤོས་དེ་གཅིག་དེ་དང་པོ་དེ་ལ་འདི་གཅིག་མཐོང་གི་ཡོད། ཨ་ནི་གཉིས་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་གི་སྲིད་བྱུས་དེ་ལ་ཤར་བསྐྱོད་བྱེད་ཡ་དང་། གསུམ་ནས་ཨ་ནི་བོད་ནང་གི་བོད་མི་རྣམས་ཀྱི་མངོན་འདོད་ང་ཚོ་ནམ་ཡང་མ་བརྗེད་པ་གནང་མཁན་འོ་དེ་འདྲས་ཅིག་བྱས། བཞི་པ་དེ་ལ་ཡང་མི་རིགས་ཀྱི་ཆེད་དུ་སོ་སོའི་གི་མིང་ཡིན་ནའི་རེད། སོ་སོའི་གི་གོ་གནས་ཡིན་ནའི་རེད། དེ་འདྲས་ཅིག་བློས་གཏོང་གཏོང་ཐུབ་མཁན་ཅིག་དགོས་ཀྱི་རེད་བསམ་གྱི་ཡོད། ལྷག་པར་དུ་ད་རེས་སྤྱི་འཐུས་བཞེངས་མཁན་ཚོ་ལ་དེ་འདྲས་ཅིག་དགོས་རེད། ཁྱད་ཆོས་དེ་འདྲས་ཅིག་དགོས་རེད་བསམ་གྱི་ཡོད། ཨ་ནི་དེ་སྒང་ལ་སློབ་སྦྱོང་ཡོད་པ། ཨ་ནི་བོད་མི་གི་ལ་རྒྱ་ཡོད་པ་དང་རྣམ་དཔྱོད་ཨ་ནི་ག་བ་ཡིན་ནའི་འགྲོ་ཆོག་ཆོག་དེ་འདྲས་མིན་པ་བྱས། སོ་སོའི་གི་རྣམ་དཔྱོད་དེ་བེད་སྤྱོད་བཏང་བྱས། རང་ཚུགས་བརྟན་པོ་ཅིག་རང་ཚུགས་ལྡན་པ་དེ་འདྲས་བྱས། ཡ་རབས་བཟང་སྤྱོད་དང་ལས་རྒྱུ་འབྲས་ལ་བརྩི་སྲུང་བྱེད་མཁན་ཅིག་དགོས་རེད་བསམ་གྱི་ཡོད། དུས་དང་རྣམ་པ་ཀུན་ཏུ་བསམ་གྱི་ཡོད། དེ་ག་ལ་ད་ལྟ་སྤྱི་འཐུས་བཞེངས་མཁན་རྣམ་པ་ཚོ་ལ་ཁྱད་ཆོས་གཅིག་དེ་ཚོ་གོང་དུ་ཞུས་པ་དེ་ཚོ་ཚང་དགོས་རེད་བསམ་གྱི་ཡོད། ཨ་ནི་འདི་ང་རང་གིས་འདུག་བྱས་ནས་གཅིག་ཞུ་འདོད་བྱུང་སོང་། ད་རེས་འདི་དང་ཨ་ནི་ད་ལྟ། དེ་འདྲ་སོང་ཙང་ད་སྲིད་སྐྱོང་ཡིན་ནའི་རེད། སྤྱི་འཐུས་ཡིན་ནའི་རེད། མིག་དཔེ་ཡོད་པ། མི་མང་གི་འགོ་ཁྲིད་ཟེར་དུས་ག་ལ་མིག་དཔེ་ཡོད་པ་གི་མི་མང་གི་འགོ་ཁྲིད་ཅིག་ཕེབས་ཐུབ་པ་ཡིན་ན། ཨ་ནི་ང་ཚོའི་སྤྱི་ཚོགས་འདི་ཡག་པོ་ཅིག་ཡོང་གི་རེད་བསམ་པའི་གི་རེ་བ་དང་ཡིད་ཆེས་ཞུ་གི་ཡོད་ཟེར་ནས་ཞུ་ཡ་ཡིན། ད་ལྟ་དེ་དྲི་བ་འདི་བལ་ཡུལ་ནས་འདུག་བྱས་ནས་ན་ཨང་གྲངས་རེད་འདུག་བལ་ཡུལ་ནས་དྲི་བ་ཅིག་ཡིག་ཐོག་ནས་འདུག་བྱས་ནས་འདུག་འཚམས་འདྲི་ཞུ་ཡ་ཡིན། དྲི་བ་གནང་བ་འདི་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་ད་ལྟ་དྲི་བ་འདི་འདུག་བྱས་ནས་མ་ཅིག་སྒྲོག་སྦྱང་ཞུས་ཆོག་པ་ཅིག་དེ་སྔ་ཁྱེད་རང་སློབ་ཕྲུག་ཡིན་པའི་སྐབས་དང་རྗེས་སུ་དགེ་རྒན་ལས་ཚབ་གནང་བའི་སྐབས་སློབ་ཕྲུག་ཚོའི་ཤེས་ཡོན་གནས་ཚད་ལ་འགྱུར་བ་འགྲོ་བ་གཟིགས་བྱུང་ངམ། ད་ལྟའི་བཀའ་ཤག་ནས་སློབ་ཕྲུག་ཚོའི་ཤེས་ཡོན་དེ་སྔར་ལས་ལྡབ་འཕར་གྱི་ཡོད་པ་གསུང་གི་འདུག་དངོས་བདེན་ཡིན་ནམ་ལབ་ནས་དྲི་བ་འདུག་བྱས་ནས་བཏང་གནང་བཞག་འདི་ལ་ལན་ཞུ་ཡ་ལ་ད་ང་རང་གི་ངོས་ནས་དེ་འདྲ་བསམ་གྱི་ཡོད། སྔོན་མ་ང་ཚོའི་སྐབས་ལ་སློབ་སྦྱོང་གི་གོ་སྐབས་བྱུང་བའི་སྐབས་ལ་ཨ་ནི་དེའི་དུས་ཚོད་དེ་ཅིག་མཐུན་རྐྱེན་གྱི་ཆ་ནས་འདྲ་གི་མ་རེད། དགེ་རྒན་རྒན་ལགས་རྣམ་པ་ཚོས་ཀྱི་སེམས་ཤུགས་དང་ལྷག་བསམ་དང་དེ་ཚོས་རྩ་བ་ཉིད་ནས་འདྲ་གི་མ་རེད་བསམ་གྱི་ཡོད། དེ་ཞུ་དུས་ག་ལ་དེང་སང་དགེ་རྒན་ཚོ་ཨ་ནི་སེམས་ཤུགས་དང་ལྷག་བསམ་མི་འདུག་ཅེས་ནི་རྩ་བ་ཉིད་ནས་ཞུ་གི་མེད། དེ་གོ་ནོར་མ་ཐེབས་པ་གནང་རོགས་གནང་ཅེས་ནས་ཞུ་ཡ་ཡིན། སྔོན་མ་དགེ་རྒན་ཚོས་ཀྱི་ལྷག་བསམ་རྣམ་དག་འདི་ཨ་ནི་ང་ཚོ་ད་སློབ་གྲྭ་བསྡད་པའི་སྐབས་ལ། ཧ་གོ་ཡ་ཡོད་པ་ཞིག་དང་མཐོང་ཡ་ཡོད་པ་ཅིག་དང་། ད་ལྟ་སོ་སོ་མི་རྒན་པ་ཆགས་དུས་ག་ལ་ད་སྔོན་མ་དགེ་རྒན་ཚོས་ཀྱི་དངོས་གནས་ཀྱི་ལྷག་བསམ་རྣམ་དག་བྱས་ནས་བསླབ་གནང་རྒྱུ་དེ་ཚོ་མི་རྒན་པ་ཆགས་དུས་དྲན་གྱི་འདུག་ཨོ་དགེ་རྒན་འདི་གིས་དེ་འདྲ་བྱས་ནས་བསླབ་རྒྱུ་དེ་ད་ད་ལྟ་དཔེ་ཕན་ཐོགས་པོ་རེད་འདུག་བ། ལབ་ཡ་དེ་འདྲའི་གི་བཀའ་མོལ་གྱི་ཡོང་གི་འདུག་བ། སོ་སོ་གི་ད་དགེ་རྒན་ངོ་ཤེས་པ་དེ་འདྲ་ཡིན་ནའི་རེད། མི་རྒན་པ་ངོ་ཤེས་རྒན་པ་དེ་འདྲའི་ནང་ལས་དེ་འདྲ་ཡོང་གི་འདུག་བ། དངོས་གནས་དགེ་རྒན་སྔོན་མ་གི་དགེ་རྒན་དེ་ཚོ་རྒྱ་གར་དགེ་རྒན་ཡིན་ནའི་རེད། བོད་པའི་དགེ་རྒན་ཡིན་ནའི་རེད། ལྷག་བསམ་རྣམ་དག་གི་དེ་འདྲ་བྱས་ནས་མང་པོ་གནང་རྒྱུ་དེ་འདྲའི་མང་པོ་བྱུང་བསྡད་ཡོད་རེད། ཨ་ནི་གཞུག་ལ་སོ་སོའི་གི་དགེ་རྒན་བྱེད་པའི་སྐབས་ལ་ཡིན་ནའི་གི་ཞབས་ཕྱི་ད་ལས་ཡུན་ད་གས་མ་རེད་དེ། ཡིན་ནའི་ལྷག་བསམ་རྣམ་དག་གིས་ཞུས་པའི་སྐབས་ལ་ཕྲུ་གུ་དེ་ཚོ་ཡིན་ནའི་གི་དཔེ་དགའ་བོ་བྱེད་ཀྱི་ཡོད། ང་རང་ཡིན་ནའི་གི་སྤོབས་པ་འདྲ་བོ་ཞིག་ཡོད། ཕྲུ་གུ་དེ་ཚོས་མཚམས་རེ་དེབ་དེ་འདྲ་ཡར་ལམ་ཁ་ལ་ཡར་དེབ་ལྟ་ཁྱེར་ནས་ད་ཡིག་ཚད་ཡིན་ལབ་དུས་ག་ལ་དེབ་ཁྱེར་ནས་འགྲོ་བ་དེ་འདྲའི་གི་ད་དེ་སྔོན་མ་ཙམ་མ་རེད། ད་ལྟ་ཡིན་ནའི་གི་དེ་འདྲའི་ཕྲུ་གུ་མཐོང་ཡ་ད་ཡོད་རེད། དེ་འདྲའི་དེང་སང་གི་ཕྲུ་གུ་ད་ཤེས་ཡོན་སློབ་སྦྱོང་གི་ཐོག་ལ་དོ་སྣང་གནང་གི་མེད་པ་དེ་འདྲའི་རྩ་བ་ཉིད་ནས་མ་རེད། ཡིན་པ་ཡིན་ནའི་ད་སྔོན་མ་དང་གི་མཐུན་རྐྱེན་ཆ་ནས་རེད། དགེ་རྒན་གྱི་ལྷག་བསམ་ཆ་ནས་རེད། ད་དཔེ་དང་དུ་བླངས་བྱས་རེད་བ། དུས་ཚོད་ལ་ད་སློབ་གྲྭའི་གི་དུས་ཚོད་ད་ཡིན་ད་ཡིན། དུས་ཚོད་འཕར་མ་དེ་འདྲའི་ཕྱིན་ནས་ལེན་དགོས་འདུག་ཡིན་གཅིག་མིན་གཅིག་འཛིན་གྲྭ་10་པ་དང་12་ཙམ་མ་ཡིན་པ་གི་མཚམས་རེ་ཕྲུ་གུ་སྐྱོ་བ་དེ་འདྲའི་ལ་ཟུར་དུ་བསླབ་ཡ་དེ་འདྲའི་སྐད་དེང་སང་ཡིན་ནའི་སྐད་དགེ་རྒན་ཁག་ཅིག་དེ་འདྲའི་ཕྱིན་ནས་མཇལ་ཡ་འདུག་བ། ཕྲུ་གུ་སྐྱོ་བ་དེ་འདྲའི་ལ་གོ་མྱོང་ཡོད་མཐོང་མྱོང་ཡོད་དགེ་རྒན་ཁག་ཅིག་དེ་འདྲའི་དེང་སང་ཡིན་ནའི་སྐད་མཇལ་ཡ་འདུག་དེ་ཚོ་ཚང་མ་ལ་རྗེས་སུ་གོ་སྐབས་འདི་བརྒྱུད་ནས་གླེང་སྟེགས་དེ་ནང་ལ་ཡ་ཐུགས་རྗེ་ཆེ་དང་བསྔགས་བརྗོད་ཞུ་ཡ་ཡིན། དགེ་རྒན་ཚོའི་བཀའ་དྲིན་ལ་ཨ་ནི་ཕྲུ་གུ་དེ་ཚོ་ཡག་པོ་ད་ཕྲུ་གུ་ཡག་པོ་ཡོང་ཡ་འདི་ཨ་ནི་བོད་རྒྱལ་ཁབ་དང་མི་རིགས་ཅིག་གི་ད་གཞོན་སྐྱེས་དེ་ཚོ་ད་གལ་ཆེ་ཤོས་རྒྱལ་ཁབ་དང་མི་རིགས་ཡག་པོ་ཅིག་ཡོང་ད་ང་ཚོ་རྒྱུན་འཁྱོངས་དང་ཡག་པོ་ཅིག་ཡོང་ཡ་ལ་ཕྲུ་གུ་དེ་ཚོ་ཤེས་ཡོན་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ག་ལ་ད་སྔོན་མ་དང་ད་ལྟ་ཡིན་ནའི་གི་གོ་སྐབས་ཐོག་ནས་ཡིན་ནའི་རེད། ཕྲུ་གུ་དེ་ཚོ་ལ་གཅིག་ནས་ང་ཚོ་དྲ་རྒྱ་གི་དུས་ཚོད་དེ་ཡིན་དུས་ག་ལ་ད་དྲ་རྒྱ་དེ་ཡག་པོ་ཕྱིན་གཟིགས་པ་ར་བྱས་ན་སྔོན་མ་ནས་ན་ད་མི་ཚེ་ག་འགྲོ་འགྲོ་དགོས་ཡ་དེ་འདྲ་ངས་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། སྒྲ་སྙན་གྱི་དགེ་རྒན་ཚེ་ག་འགྲོ་ཡ་དེ་འདྲ་ཚེ་ནི་ལས་སླ་པོ་མ་རག་ཡ་དེ་འདྲ་གི་དུས་ཚོད་དེ་འདྲ་ཡོད་རེད། ཡིན་པ་ཡིན་ནའི་ད་དེང་སང་འདྲ་བོ་བྱས་ན་དྲ་རྒྱ་ནང་ལ་སྦྱང་ཡ་འདུག་བ། ད་དྲ་རྒྱ་གི་གུ་བེད་སྤྱོད་ཡག་པོ་ཕྱིན་བཏང་ན་ད་མཛུབ་གུའི་སྒང་ལ་རེད་ལབ་ཡ་གི་དཔེ་མཚོན་ཆུང་ཆུང་ཙམ་ཅིག་རེད། ང་ཚོ་གུ་གལ་ནང་ལ་འཚོལ་ཡ་དང་ག་རེ་ཡིན་ནའི་ལྟ་ཆོག་ཆོག་བྱས། ཨ་ནི་སྐུ་མདུན་བཀའ་སློབ་དང་ད་དེ་འདྲས་ད་ང་ཚོ་ཡག་པོ་དེ་འདྲས་དྲ་རྒྱ་བེད་སྤྱོད་ཡག་པོ་ཕྱིན་བཏང་བ་ཡིན་ན་དེང་སང་གོ་སྐབས་ཧ་ལས་པའི་གི་ཡག་པོ་ད་ཕྱི་རྒྱལ་སློབ་སྦྱོང་བྱེད་ཡ་ཡིན་ནའི་རེད། དེ་ཚོ་ཚང་མ་ལ་གོ་སྐབས་སྔོན་མ་ཡིན་ན་ད་གོ་སྐབས་ཡོད་ནའི་ད་ང་རང་འདྲ་བོ་བྱས་ནའི་ཊོ་ཕེལ་ལ་ནི་ད་ལྟ་ང་ཚོ་ཕྱི་རྒྱལ་ལ་སློབ་སྦྱོང་བྱེད་ག་འགྲོ་དུས་ག་ལ་ཊོ་ཕེལ་ཡིག་ཚད་བཏང་དགོས་ཀྱི་ཡོད་རེད་བ། དེ་ཚོ་ཊོ་ཕེལ་ཟེར་ན་ཨིན་ཇི་ཚད་ག་འདྲས་ཤིག་འདུག་རྒྱ་གར་ནང་ལ་སློབ་སྦྱོང་བྱེད་དུས་ག་ལ་ད་ཕྱི་རྒྱལ་རྒྱལ་ཁབ་ད་ངས་ཞིབ་ཕྲ་ཞུ་མི་དགོས་པའི་ཐོག་ནས་ཕྱི་རྒྱལ་ཁག་ལ་ཨ་རི་དང་ས་ཆ་འགའ་ཤས་ལ་ད་ང་ནོར་ཝེ་ལ་ཕྱིན་དུས་ག་ལ་ཊོ་ཕེལ་ལ་ནི་ཨིན་ཇི་གི་ཚད་དེ་ག་འདྲས་ཕྱིན་ནས་འདུག་ད་ནི་ང་ཚོ་ཡིག་ཚད་དེ་འདྲས་བཏང་དགོས་ཀྱི་འདུག་བ། དེ་འདྲས་ཡིན་དུས་ག་ལ་ད་ས་ཆ་འགའ་ཤས་ལ་ཨའི་ལེ་ཊི་སི་ལ་ནི་བཏང་ཡས་ཀྱི་ལུགས་སྲོལ་ད་དེ་འདྲས་ཅིག་ཡོད་རེད་བ། དེ་ཚོ་ཚང་མ་དེ་ཚོའི་སློབ་སྦྱོང་ད་དེ་ཚང་མ་དེང་སང་དྲ་རྒྱ་གི་དུས་ཚོད་ལ་ལྟ་ཡས་ཡོད་དུས་ག་ལ་ཨ་བ་རྣམ་པ་ཚོས་ད་དམིགས་བསལ་གྱི་དེང་སང་ད་ཏོག་དབྱིབས་གཉན་རིམས་ཀྱི་རྐྱེན་པས་ཀྱི་ཚང་མ་ནང་ལ་བཞུགས་ཡོད་རེད། ཨ་ནི་ཨ་བ་རྣམ་པ་ཚོ་སློབ་གྲྭ་གི་གཅིག་པོ་གཅིག་མ་ཡིན་པ་གི་དྲ་རྒྱ་གི་དེ་ཚོ་བེད་སྤྱོད་ཡག་པོ་ཕྱིན་བཏང་ན། སྔར་དང་མ་འདྲ་བའི་གི་གོ་སྐབས་བཟང་པོ་ཞེ་པོ་ཞིག་འདུག་ཡང་བེད་སྤྱོད་ལོག་པ་བཏང་བ་རེད་ཅེ་ན་ད་སོ་སོ་འདིའི་ནང་ལ་ཡ་རྩེད་མོ་འདྲ་མི་འདྲ་རྩེ་ཡ་མང་པོ་དེ་འདྲའི་ཕྱིན་ནང་ཞུགས་པ་ཡིན་ན་ཨ་ནི་སོ་སོའི་གི་གཟུགས་པོ་ལ་ཡིན་ནའི་གནོད་ཡ་ད་དེ་འདྲའི་བརྒྱུད་རིམ་མང་པོ་ཞིག་ཡོད་རེད་བ། ད་དེ་གནོད་ཡ་གི་དེ་འདྲའི་མང་པོ་ཞིག་ཡོད་པ་ཡིན་དུས་ཨ་ནི་དེ་ཚོ་ལ་ཐུགས་གཟབ་གནང་རོགས་གནང་ཟེར་ནས་ཞུ་འདོད་ཅིག་བྱུང་། ཨ་ནི་གཅིག་ནས་ད་སྔོན་མ་དང་ད་ལྟའི་གི་བར་ལ་ཕྲུ་གུ་དེ་ཚོ་གི་གོ་སྐབས་ཡར་ཕྱིན་དུས་ག་ལ་དངོས་གནས་དེང་སང་གི་ཕྲུ་གུ་དེ་ཚོ་ང་ཚོ་ད་མི་དེ་འདྲའི་རྩ་ནས་གོ་ཡ་མང་པོ་ལ་དེང་སང་ཕྲུ་གུ་སྤྱང་ག་ལ་དེང་སང་ཕྲུ་གུ་ལ་དངོས་གནས་མཐུན་རྐྱེན་ཡག་ག་ལ་ཕྱིན་ལ་ནི་ ཕྱོགས་གཅིག་ནས་འདུག་ཕྱིན་རེད། ཕྱོགས་གཅིག་ནས་ལམ་སྟོན་དང་མིག་དཔེ་ཡག་པོ་དེ་ཧང་སང་ཡ་དེང་སང་གི་སྤུ་གུ་སྤྱང་ཀ་ཙམ་མ་ཡིན་པའི་འདུག་ཕྱིན་ནས་གསུངས་ནས་ཞུ་བསྡད་པ་ཙམ་མ་ཡིན་པའི་གི་མིག་དཔེ་ཡག་པོ་ཅིག་འདི་ལ་ཡང་ང་ཚོའི་གི་ད་སྲིད་སྐྱོང་ཡིན་ནའི་རེད། སྤྱི་འཐུས་ཡིན་ནའི་རེད། ཡག་པོ་ཅིག་བདམས། ཨ་ནི་འདི་ནང་ནས་ལྷག་པར་དུ་ཕ་མ་ཚོའི་ངོས་ནས་ཨ་ནི་འདུག་ཕྱིན་ནས་མཉམ་རུབ་གནང་དགོས་ཡ་དེ་མིག་དཔེ་ཡག་པོ་ཞུ་ཡ་དེ་དེ་ཡིན། མིག་དཔེ་ཡག་པོ་ཕྱིན་སྟོན་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད་ཤག་ཅེས་ནས་ཞུ་ཡ་ཡིན། ཨ་ནི་ཡིན་ཞེས་ད་ལྟའི་གི་ད་དྲི་བ་འདི་ནང་ལ་ཡ་བཀའ་ཤག་ནས་སློབ་ཕྲུག་ཚོའི་ཤེས་ཡོན་སྔར་ལས་ལྡབ་ལ་འཕར་གྱི་ཡོད་གསུང་གི་འདུག་འོན་ཏེ་བདེན་པ་ཡིན་མིན་ཟེར་ལ་ནི་དེ་ང་ཚོ་ལོ་རེ་གི་བརྒྱ་ཆ་དེ་ལ་གཟིགས་པ་ར་ཅིག་ཡིན་ན་དངོས་གནས་ཀྱི་ད་བརྒྱ་ཆ་ད་ལོ་ཆ་བཞག་པ་ར་ཅིག་ཡིན་ན་མ་སུ་རི་གི་ད་ལྟ་Tibetan Homes Foundation School རེད་བ། མ་སུ་རི་སློབ་གྲྭ་ལ་དེ་འདྲའི་བརྒྱ་ཆ་95་སྒང་ལ་ལེན་རྒྱུ་དེ་འདྲའི་ག་ཚོད་མང་པོ་ད་ལྟ་བར་དུ་དེ་འདྲའི་ཕྱིན་ནས་ད་བྱུང་མྱོང་ཡོད་མ་རེད་བ། བཙན་བྱོལ་ནང་སླེབས་ནས་དེ་འདྲའི་བརྒྱ་ཆ་ལ་བལྟས་པ་ར་ཅིག་ན་དངོས་གནས་ཧང་སང་ཡས་ཀྱི་ཡག་རུ་ཕྱིན་བསྡད་ཡོད་རེད། སྔར་ལས་ལྡབ་འཕར་བ་དེ་འདྲའི་དངོས་གནས་ཡིན་པ་དེ་ད་དེང་སང་དྲ་རྒྱ་དུས་ཚོད་ཡིན་དུས་ག་ལ་རྣམ་པ་ཚོས་གསན་ཡོད་རེད་བསམ་གྱི་འདུག་ཚང་མ་དངོས་གནས་བདེན་པ་རེད། ཡིན་པ་ཡིན་ནའི་ང་ཚོའི་གི་དངོས་གནས་སྤུས་ཚད་དེ་ལ་ཡང་ཞིབ་འཇུག་བྱེད་དགོས་ཡ་དེ་ཨ་ནི་དེ་ཚོ་རྣམ་པ་ཚོ་གཟིགས་ཡ་ཅིག་རེད་བསམ་གྱི་ཡོད། དེ་ཞུ་དུས་ག་ལ་ད་ལྟ་ཡག་པོ་ལེན་པ་དེ་ཚོ་དངོས་གནས་རྗེས་སུ་ཡི་རང་ཞུ་ཡ་དང་བསྔགས་བརྗོད་ཞུ་ཡ་རང་ཡིན། ཨ་ནི་བརྒྱ་ཆ་འཕར་བ་ཙམ་མ་ཡིན་པའི་གི་ཨ་ནི་སྤུས་ཚད་ལ་ཤུགས་རྒྱག་ཡ་དེ་ཨ་ནི་ཤིན་ཏུ་གལ་ཆེན་པོ་རེད་བསམ་གྱི་ཡོད། ཨ་ནི་དེ་དང་ཨ་ནི་སྤུས་ཚད་ལ་ཞུ་དུས་ག་ལ་ཨ་ནི་སློབ་སྦྱོང་གི་ད་ལྟའི་བར་དུ་འདུག་ཕྱིན་ནས། ཚང་མའི་གི་ངོས་ནས་ཕྱར་གྲུ་མཉམ་འདེགས་ཞུ་ཡ་འདི་ཧང་སང་ཡ་གལ་ཆེན་པོ་རེད་ཤག་ཅེས་ནས་ཞུ་འདོད་བྱུང་སོང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ཕལ་ཆེར་དྲི་བ་མེད་པ་འདྲ། ཨ་ནི་ད་ལྟ་ལྷག་བསམ་གླེང་སྟེགས་འདི་ནང་ལ་ཡོད་པ་ཚང་མ་དང་ཨ་ནི་དམིགས་བསལ་གྱི་ཆ་ཤས་ལེན་མཁན་དང་དྲི་བ་བཏང་གནང་མཁན། བྱས། ཨ་ནི་ལྷག་པར་དུ་པ་སངས་ལགས་ལ་ཡ་འདུག་བྱས་ནས་གོ་སྐབས་གནང་བ་དང་ཨ་ནི་རྒྱབ་སྐྱོར་འདུག་བྱས་ནས་གནང་བ་ལ་བཀའ་དྲིན་ཆེ་བྱས་ནས་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། ཨོ། མ་འོངས་2021་གི་ནི་དབུས་གཙང་ཆོལ་ཁའི་སྤྱི་འཐུས་ལ་ཕེབས་མཁན་ཚེ་རིང་དབྱངས་ཅན་ལགས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་ནི་ངས་ཡིག་ཐོག་ནས་དྲི་བ་ཅིག་ཕུལ་ཡ་བྱུང་སོང་། ད་ད་ལྟ་ངག་ཐོག་ནས་ཅིག་ཕུལ་དགོས་བསམ་བྱུང་། ཨ་ནི་ཁྱེད་རང་མ་འོངས་པ་ཨ་ནི་དབུས་གཙང་ཆོལ་ཁའི་སྤྱི་འཐུས་ལ་ཕེབས་པ་ཡིན་ན། ཨ་ནི་དེ་སྔ་ཤར་གླིང་ཟླ་སྒྲོན་ལགས་ནང་བཞིན་ཨ་ནི་རྟ་ནས་མར་བབས་བྱས་ནས་བོང་གུ་ལ་འཛེག་ཡས་ཀྱི་གོ་སྐབས་འདྲ་པོ་བྱུང་བ་ཡིན་ན་དེ་འདྲའི་གནང་འདོད་ཡོད་ན་མེད་ན། འོ་དེ་ཅིག་བཀའ་འདྲི་ཞུ་དགོས་བསམ་བྱུང་། སྐུ་ཁམས་བཟང་། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ཅི་དྲི་བ་ཡིག་ཐོག་ཅིག་དང་ད་ལྟ་ངག་ཐོག་ནས་དེ་འདྲ་དྲི་བ་ཅིག་བཏང་གནང་ཤག་ཨ་ནི་སོ་སོའི་ངོས་ནས་ཡིན་ནའི་རང་ཚུགས་བརྟན་པོ་ཡིན་ཟེར་ནས་ཞུ་ཡ་ཡིན། ཨ་ནི་དབུས་གཙང་མི་མང་སྐུ་ལྷོད་ལྷོད་ཐུགས་ལྷོད་ལྷོད་བྱས་ནས་བཞུགས་རོགས་གནང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ལྷག་བསམ་ཚོགས་པའི་ངོས་ནས་མ་འོངས་2021་གི་སྤྱི་འཐུས་ཞབས་སྟེགས་ལ་ཕེབས་ཐུབ་ཡས་ཀྱི་རེ་བ་དང་སྨོན་འདུན་ཞུ་གི་ཡོད་ལབ་ནས་ཞུ་ཡས་ཡིན།